བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་5དང་། ཕྱི་ལོ་2020ལོའི་ཟླ་བ་6པའི་ཚེས་26 རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ལོ་2020ཟླ་བ་6པའི་ཚེས་26ནི་རྒྱལ་སྤྱིའི་མནར་གཅོད་སྔོན་འགོག་དང་འཚེ་བ་མྱོང་མཁན་ལ་གདུང་སེམས་མཉམ་སྐྱེད་གནང་བའི་ཉིན་མོ་འཁེལ་གྱི་ཡོད་པ་རེད། དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་འོག་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་འདུག། དེ་ཡང་ཕྱི་དྲིལ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཟླ་སྒྲོན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དྲག་པོའི་མནར་གཅོད་བཏང་མུས་ཀྱི་བྱ་སྤྱོད་དེ་དག་ཁྲིམས་འགལ་ཡིན་པ་མ་ཟད། འཕྲལ་དུ་མཚམས་འཇོག་དགོས་སྐོར་འདི་ལྟར་གསུངས་སོང་། དེ་རིང་རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོ་ཐེངས་23པ་དེ་ཨ་ནི་སྲུང་བརྩི་ཞུ་བཞིན་ཡོད་རེད། ཨ་ནི་སྤྱིར་བཏང་རྒྱལ་སྤྱིའི་ཁྲིམས་ལུགས་འོག་ལ་ཡང་མནར་གཅོད་གཏོང་མི་ཆོག་པ་དང་། ཡིན་ན་ཡང་ང་ཚོ་བོད་ནང་ལོགས་ལ་ཡང་ཨ་ནི་བོད་པའི་ཆབ་སྲིད་བཙོན་པ་ཚོ་ལ་མཚོན་ན་ཨ་ནི་རྒྱ་ནག་དམར་པོའི་དབང་སྒྱུར་འོག་ལ་ཡང་ཁོ་རང་ཚོ་མནར་གཅོད་དང་ཨ་ནི་གདུག་རྩུབ་མྱོང་དང་མྱོང་བཞིན་པ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཡང་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡང་ཨ་ནི་བདེ་འཇགས་དང་ཨ་ནི་ས་ཁྱོན་གཅིག་སྒྲིལ་གྱི་བདག་དབང་ལ་ཅིག་ཁོ་རང་ཚོའི་National Security and Unity ལ་ནི་ཁོ་ཚོ་འདིའི་ཁ་ལ་གཡར་བྱས་ཨ་ནི་བོད་མི་མང་དག་ཅིག་ལ་ཡང་ཁོ་རང་ཚོས་འཛེམ་ཟོན་མེད་པའི་ཐོག་ནས་ཁོ་རང་ཚོ་ལ་མི་སྤྱོད་ལས་འདས་པའི་ཨ་ནི་སྡུག་སྦྱོང་མནར་གཅོད་དང་དམ་དྲག་དེ་ཚོ་ཨ་ནི་མུ་མཐུད་ནས་ཨ་ནི་བོད་ནང་ལོགས་ལ་བྱེད་བཞིན་པ་རེད། གཞི་རྩའི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་ཨ་ནི་རྒྱལ་སྤྱིའི་གི་མནར་གཅོད་འགོག་ཆེད་ཀྱི་གན་ཡིག་དེ་ལ་ཁོ་རང་ཚོའི་མིང་རྟགས་བཀོད་མཁན་གྱི་ལུང་པའི་གྲས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོའི་བོད་མི་དེ་ཚོ་ལ་ཡང་ཨ་ནི་བོད་ནང་ལོགས་ལ་ཡང་ཨ་ནི་ད་ལྟ་གན་ཡིག་དེ་ཁོ་རང་ཚོ་གི་མིང་རྟགས་བཀོད་རྒྱུ་གི་གན་ཡིག་དེ་ཨ་ནི་རྩིས་མེད་རྡོག་རོལ་བཏང་པ་དང་ཨ་ནི་བོད་ནང་ལོགས་ལ་བོད་མི་ཆབ་སྲིད་བཙོན་པ་དེ་ཚོ་རྒྱ་ནག་གཞུང་གི་བཙོན་ཁང་ནང་ལོགས་ལ་ཡང་གདུག་རྩུབ་བཏང་རྗེས་ཨ་ནི་ད་ལྟའི་ཡང་ཁོང་ཚོས་མུ་མཐུད་ནས་གདུག་རྩུབ་དེ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ཨ་ནི་བོད་མི་མང་དག་ཅིག་ཁོ་རང་ཚོ་བཙོན་ཁང་ནང་ལོགས་ལ་ཡ་ད་སྡུག་སྦྱོང་དེའི་རྐྱེན་པས་ཡ་ཁོ་རང་ཚོ་ཨ་ནི་འདས་གྲོངས་ཕྱིན་པ་དང་ཡང་མང་དག་ཅིག་ཁོ་རང་ཚོ་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ཉིན་ཤས་རྗེས་ལ་ཡ་ཨ་ནི་ལུས་པོ་དེ་ལ་ཁོ་རང་ཚོའི་ལུས་པོ་དེ་ལ་ཉེས་རྡུང་བཏང་པའི་རྐྱེན་གྱིས་ཁོ་རང་ཚོ་ཨ་ནི་འདས་གྲོངས་ཕྱིན་པ། ཡང་ཁ་ཤས་ཡང་རྒྱ་ནག་གཞུང་གིས་ཡ་ཁོ་རང་ཚོ་ཨ་ནི་བཙོན་ཁང་གི་ཁོ་རང་ཚོས་ཁྲིམས་ཐག་བཅད་པའི་ལོ་དེ་མ་ཚང་གོང་ལ་ཁོ་རང་ཚོས་ཨ་ནི་གློད་གྲོལ་བཏང་པ་དང་། གང་ཡིན་ཞེ་ན་ཁོ་རང་ཚོ་གིས་ཨ་ནི་རྒྱ་ནག་གཞུང་གི་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཡང་ཨ་ནི་འདས་གྲོངས་ཕྱིན་པའི་འདི་གཡོལ་ཐབས་བྱེད་ཆེད་དུ་ཁོ་རང་ཚོ་སྔོན་ནས་གློད་གྲོལ་བཏང་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ཨ་ནི་གསར་འགྱུར་ང་ཚོ་བོད་ནས་ཨ་ནི་ལོ་བསྟུད་མར་ཅིག་ཨ་ནི་དེ་འདྲའི་གི་ཐོན་ཡོང་གི་འདུག། ཨ་ནི་དེ་རིང་ང་ཚོ་རྒྱལ་སྤྱིའི་གི་ཨ་ནི་མནར་གཅོད་འོག་ལ་ཡ་ཨ་ནི་ཉིན་མོ་མནར་གཅོད་འགོག་པའི་ཉིན་མོ་དེ་སྟབས་བསྟུན་ནས་ཨ་ནི་ང་རང་ཚོ་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པ་གིས་ཨ་ནི་རྒྱ་ནག་གཞུང་གི་ཨ་ནི་བཙོན་ཁང་འོག་ལ་ཡ་ཨ་ནི་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་ཨ་ནི་བོད་མིའི་ཆབ་སྲིད་བཙོན་པ་གཙོ་བོ་གྱུར་པའི་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་མནར་གཅོད་མྱོང་དང་མྱོང་བཞིན་པ་རྣམས་ལ་ཡང་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ཉིན་མོ་སྲུང་བརྩི་དང་འབྲེལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་རང་ཉིད་ཀྱི་ཨ་ཞང་ཞིང་གཤེགས་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་གྲོངས་པའི་གནད་དོན་ད་དུང་སེལ་ཐུབ་མེད་པ་དང་། རྒྱལ་སྤྱིའི་ངོས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གཞུང་གི་ཁྲོན་ཏུའུ་བཙོན་ཁང་དུ་དེ་ལྟར་སྐུ་གྲོངས་རྐྱེན་དངོས་ཡོད་གནས་ཚུལ་ལ་བརྟག་དཔྱད་ཞིབ་འཇུག་དགོས་པའི་འབོད་སྐུལ་གྱི་བརྙན་པར་ཞིག་བཏོན་གནང་འདུག། ད་རེས་བརྙན་འཕྲིན་གཟིགས་མི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འགོ་ཁྲིད་རྣམ་པ་ཡིན་ན་རེད། བོད་རིགས་སྤུན་ཟླ་སུ་ལ་ཅིག་བལྟས་ན་ཚང་མ་ལོ་ལ་ང་རེ་བ་ཅིག་ཞུ་ཡ་ཡོད། ད་ཚང་མ་ལོ་གི་མཁྱེན་གསལ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འདྲ་ཅིག་ཡིན་ན་རྒྱ་ནག་དམར་པོ་སྲིད་གཞུང་གིས་བླ་མ་ཅིག་ལ་ད་མ་ཉེས་ཁ་གཡོག་ནག་ཉེས་ལ་དེ་གནང་དུ་ས་མི་ཆོག་མི་དེ་འདྲ་ནག་ཉེས་ཅིག་བཙུགས་ཟིག་རེད། ད་དགའ་ཉེ་ལོ་སྐྱོ་སངས་ཚེ་ལ་བཙོན་ཁང་ནང་བཙོན་མྱངས་དཀའ་ངལ་རབ་དང་རིམ་པ་སྡུག་སྦྱོང་མནར་གཅོད་འོག་ལ་བཏང་ཡོད་རེད། ཁོང་འདྲ་བྱས་ན་ད་གོས་ཟས་མ་སྤེལ། ཆུ་སྐྱེས་བཏབ་ཆུ་སྒྲོན་བཏབ་ཨ་དགའ་གི་ཕན་གདུང་། ད་བ་བླ་མ་ཡིན་ལ་མ་ནི་སྤྲུལ་སྐུ་ཡིན་ལ་སྤྲུལ་རྟགས་བསྟན་གྱི་ཡོད་ལ་མ་ནི་དེ་འདྲ་ཡིན་ན་ད་བསྟན་ཞུ་ལ། དེ་འདྲ་གདུང་ན་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་རྒྱ་ནག་གི་གཞུང་གི་ཁྲིམས་ཁང་འོག་ལ་དགའ་ཉེ་ལོ་སྐྱོ་སངས་ལ་མྱངས་རེད། མཐའ་མ་2015ལོ་གི་ཟླ་བ་7པ་གི་ཏ་རིག་12ལ་སྐུ་དངོས་སུ་དུ་གྲོངས་པ་ཟིག་རེད། ད་རྒྱ་ནག་གཞུང་གིས་བསད་ཟིག་རེད། ད་མ་ཚད་བློ་བཟང་དོན་གྲུབ་ཁོང་འདྲ་བྱས་ན་ལོ་28ཡིན་པའི་བུ་ལུག་ཅིག་ལ། ད་རྒྱ་ནག་གཞུང་གིས་དབང་པོ་བཙན་གཡོ་བཟོས་ནས་ནག་ཉེས་བཙུགས། ཟླ་བ་8ཀྱི་རིང་ལ་སྡུག་སྦྱོང་མནར་གཅོད་འོག་ལ་མྱངས་བརྡུངས། མཐའ་མ་དེ་དམར་གསོད་བཏང་རེད། ད་ཁོ་གཉིས་བདེན་མཐའ་གསལ་ཡ་ལ། བོད་ཕྱི་ནང་གཉིས་ཀྱི་རེ་བ་དཀའ་སྡུག་ངོ་རྒོལ་བྱས་ཡོད་རེད། ཁ་ཤས་ཀྱིས་ད་སོ་སོ་གི་བུ་རྒྱུད་བཟའ་ཚང་ལ་བློས་གཏོང་བྱས་ནས་བཙོན་ཁང་ནང་ལ་ཟླ་བདུན་ལོ་བདུན་ཙམ་དེར་མྱངས་ཟིན་རེད། ཡིན་ན་ཁོ་རང་གི་བདེན་མཐའ་ད་ལྟ་གསལ་ཡོད་མ་རེད། བདེན་མཐའ་མི་གསལ་བ་ཚང་མ་ལོག་གི་སེམས་ཤུགས་མ་ཆག་ནས་མུ་མཐུད་ནས་དཀའ་ལས་རྒྱག་རོགས་བྱོས། བོད་ནང་ལ་ཡིན་ན་རེད། ད་ལྟ་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་མང་པོ་ཅིག་ད་ལྟ་རྒྱ་མིའི་འོག་ལ་མྱངས་བསྡད་ཡོད་རེད། སྡུག་སྦྱོང་མནར་གཅོད་འོག་ལ་ཡོད་རེད། ཁོ་རང་དཀའ་ངལ་སྐད་ཆ་བཤད་ས་ཡོད་མ་རེད། རེ་བ་ཞུ་ས་ཡོད་མ་རེད། ད་ལྟ་མ་ཉེས་ཁ་གཡོགས་བཟོ་མི་རྒྱ་མིའི་འོག་ལ་བཙོན་པ་མང་པོ་མྱངས་བསྡད་ཡོད་རེད། དེར་ག་ལ་དེ་འདྲ་མང་བའི་ཆེད་དུ་ཚང་མ་ལོག་གི་མུ་མཐུད་ནས་དཀའ་ལས་དང་ཞུ་གཏུག་བྱེད་རོགས་བྱོས་ལབ་ནས་ངས་རེ་བ་དེ་བཤད་ཡ་ཡིན། ཚང་མ་ལོག་ལ་ཐུགས་རྗེ་ཆེ། ཁ་སང་རེས་གཟའ་ཕུར་བུ་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་13པ་གནང་ཡོད་པ་རེད། དེ་ཡང་ཆེས་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སླེབས་ལ་ཉེ་བའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་འཆར་དང་འབྲེལ་བའི་སྐོར་གསུངས་སོང་། གཙོ་ཆེ་ཤོས་དེ་ང་ཚོ་བཀའ་ཤག་ནས་གསལ་བསྒྲགས་ཞུ་ཡ་གཅིག་འདི་ཡིན། ད་ལན་འཁྲུངས་སྐར་དུས་ཆེན་གྱི་འཁྲུངས་སྐར་གྱི་མཛད་སྒོ་དེ་སྲུང་བརྩི་ཞུ་ཡ་ཡིན། ཡིན་ན་ཡང་ད་ལྟའི་ཆ་ལ་ཧི་མ་ཅལ་གྱི་ལམ་སྟོན་གཞིར་བཟུང་ཨ་ནི་མི་50ལས་ཉུང་ང་ཡོད་པའི་ཐོག་ནས་ཨ་ནི་མཛད་སྒོ་ཡིན་ནའི་རེད། ཆང་ས་ཡིན་ནའི་རེད། མི་འཛོམས་བྱེད་ཆོག་གི་རེད་ཞེས་བྱས་ལམ་སྟོན་ཡོད་པ་ལ་བརྟེན་ནས་ཨ་ནི་དྲུང་ཆེ་ཡ་ཐབས་བྱས་མཛད་གཙོ་རྣམ་པ་ཞེས་བྱས་སྲུང་བརྩི་ཞུ་བའི་གཏན་འཁེལ་བསྡད་ཡོད། འདི་ནས་ང་ཚོའི་གི་རྫོང་དཔོན་རེད། འདི་ནས་འབྲེལ་ཡོད་ལས་བྱེད་ཚང་མ་ལ་བཀའ་བསྡུར་གནང་བྱས་ཁོ་རྣམ་ཚང་མས་ཀྱི་འདི་ལ་དགག་བྱ་ཡོད་པ་གང་ཡིན་གསུང་གི་མི་འདུག་འདི་བྱས་བྱས་ཡིན། འདི་ནས་གཞིས་ཆགས་ཁག་ཚང་མ་ལ་ཨ་ནི་གནད་ཡོད་མི་སྣ་གི་ད་འདི་ཁ་སོགས་རེ་ཡོད་པའི་ཐོག་ནས་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་དགོས་རེད་ཞེས་བྱས་ང་ཚོ་ལམ་སྟོན་ཞུ་གི་ཡོད། གཞི་རྩའི་ད་ཨ་ནི་ཀེམ་ཁག་སོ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 ་ནས་མི་མང་ནས་ཨ་ནི་ཡང་འཁྲུངས་སྐར་ཅིག་ད་ཁ་སོགས་རེ་ནམ་རྒྱུན་དུ་ནས་ཨ་ནི་མཛད་སྒོ་གཙོས་པའི་ཨ་ནི་ལས་གཞི་ག་རེ་སྤེལ་གྱི་ཡིན་ན་ཡང་འགྲིག་གི་རེད་ཅེས་ཞུས་ཏེ། ཡིན་ན་ཡང་ས་གནས་རེད། རྫོང་རེད། མངའ་སྡེ་གི་ལམ་སྟོན་འདི་གས་ཨ་ནི་གཞིར་བཟུང་འགྲོ་དགོས་རེད་ཅེས་བྱས་ཞུ་ཡས་གཙོ་བོ་འདི་ཡིན། ད་ནང་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་འཆར་དང་འབྲེལ་བའི་སྐོར་ཡང་གསལ་སྟོན་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་འདི་བཞིན་སྐུ་ཡི་གསང་གསུམ་མཛད་བཟང་ལ་བཀའ་དྲིན་རྗེས་དྲན་དུ་འདི་ག་བོད་ཀྱི་བརྙན་འཕྲིན་བརྒྱུད་འཆར་ཟླའི་ཚེས་1ནས་ཐད་གཏོང་གནང་གཏན་འཁེལ་བའི་སྐོར་གསུངས་ཡོད་པ་རེད། ཕྱོགས་མཚུངས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ང་ཚོ་ཚང་མས་ནད་ཡམས་གདོང་ལེན་བྱས་པ་ལས་ནད་པར་གདོང་ལེན་དང་དབྱེ་འབྱེད་བྱེད་རྒྱུ་མེད་སྐོར་ནན་སྐུལ་ཤུགས་ཆེ་གནང་སོང་། འཕྲོད་བསྟེན་ལས་ཁུངས་ནས་ག་རེ་སེམས་འཚབ་ཡོད་ཟེར་ན། ནམ་ཞིག་ཅིག་ལ་མི་གཅིག་ལ་ནད་རྟགས་འདི་ཕྱི་ལོགས་ནས་ཡོད་པ་ཁོ་རང་གི་ཨ་ནི་ནད་འབུ་འདི་ཡོད་པ་འདི་ཞིབ་འཇུག་བྱས་པའི་ཐོག་ནས་ཐོན་རེད། ཁོ་རང་ཧ་གོ་བ་རེད། ཡིན་པ་ན་ཁོ་རང་ལྡོག་ཏུ་མེད་པ་དེ་གཞིས་ཆགས་ཡིན་ན་རེད། ང་རང་ཚོ་དྷ་རམ་ས་ལ་ཡིན་ན་དེ་ལ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་དུས་ག་ལ་ཁོ་རང་ཁུ་ཁུ་སིང་སིང་ཅིག་གཡོལ་བྱས་ནས་འཛུལ་བྱས་འགྲོ་བཞག་སོང་ན། ནི་ང་ཚོ་ག་རེ་ཆགས་ཀྱི་རེད་ད། གལ་སྲིད་ཁོ་རང་གིས་ལབ་ན་ནི་སང་ཉིན་ད་ཁོ་མཐོང་མི་རུང་བ། རག་མི་རུང་བ། ག་རེ་ཟེར་དགོས། རྦད་ཁོ་རང་མི་རུང་བ་མང་པོ་ཅིག་ཁོ་ལ་སྦྱར་བཞག་གི་རེད་བ། ད་ཁོ་མ་ཚད་ཁོ་གི་ནང་མི་དང་དེ་འདྲ་ཚང་མ་ལ་སྦྱར་བཞག་གི་རེད་བ། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་རིང་གི་དུས་ཚོད་འདི་ལ་དངོས་གནས་ཀྱི་ཚང་མས་ཀྱི་ཏོག་ཙམ་སེམས་པ་ལྷོད་ཙམ་བྱས། གུ་ཡངས་ཙམ་བྱས། ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། དཔེ་མ་སྲིད་རྩིས་ལས་སླ་པོ་ཅིག་རྒྱབ་ཡ་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་འབུམ་30མ་ཟིན་ཙམ་ཅིག་ལ་ནད་འདི་ཕོག་གི་རེད་ལབ་པ་རེད། འདི་ལབ་དུས་སྒང་ལ་འབུམ་30མི་འདི་ཤི་གི་རེད་ལབ་ཀྱི་ཡོད་མ་རེད། ནད་འདི་གང་ཡིན་ཟེར་ན་ཁོ་ནད་འབུ་གི་ནད་ཡམས་འདི་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ང་ཚོ་ལ་སྔོན་མ་ཅིག་ཡོད་བ། ད་ལྟ་སིལ་བུ་སིལ་བུ་གི་ནད་ལབ་ཡ་དེ་ཨོ་དེ་ཡིན་གཅིག་མིན་གཅིག་ན་དགོས་རེད་ལབ་ཀྱི་འདུག་དེ་ཡས་ད་ག་རང་ནད་ཡམས་ཀྱི་ངོ་བོ་གཅིག་རེད་བ། བྱས་ཙང་དང་པོ་དེ་སླེབས་ཡོང་དུས་སྒང་ལ་མི་མང་པོ་ཞེ་པོ་ཅིག་འདས་གྲོངས་འགྲོ་བྱས། ཕྱིས་སུ་ད་དེ་ཁོ་ལ་དངོས་བཅོས་ཐབས་ཡོད་དུས་སྒང་ལ་ཁོ་དེ་ན་བྱས་ཚ་བ་འདྲ་ཅིག་འབར་བྱས་འབུར་ཏོག་ཐོན་བྱས་ཁོ་དེ་ནི་ཐར་འགྲོ་གི་ཡོད་པའི་གི་སྐད་ཆ་ཅིག་ཡོད་རེད་བ། བཀའ་མོལ་དེ་ཡོད་རེད། དེ་ལྟ་བུ་བྱས་བྱས་ནི་ང་ཚོ་གི་ད་ལྟའི་དུས་ཚོད་ལ་དེ་བློ་རྒྱ་ཆེ་ཙམ་བྱས། གུ་ཡངས་ཙམ་བྱས། རྩ་བའི་ནད་དེ་ལ་ང་ཚོ་གདོང་ལེན་བྱེད་ཡ་བྱས། ནད་མནར་བསྡད་མཁན་དེ་ལ་ང་ཚོ་གི་དབྱེ་འབྱེད་དང་། དེ་ལ་ང་ཚོ་གི་མཐོང་ཆུང་དང་། དེ་ལ་ང་ཚོ་གི་རག་མི་རུང་ཡ་དང་མཐོང་མི་རུང་ཡ་དང་དེ་འདྲའི་གི་ངོ་བོ་ནང་ལ་མ་བཞག་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་ཟེར་ནས་འདི་གཅིག་ད་རིང་དཔེ་མ་སྲིད་གལ་ཆེན་པོ་ཞེ་པོ་ཅིག་ཐོག་ནས་ཞུ་གི་ཡོད། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བོད་མི་ཕྱི་ནས་རང་གནས་སུ་འབྱོར་ཚེ་བོད་མིའི་སྒྲིག་འཛུགས་ཀྱི་འགོག་དབྱེ་ཟུར་འཇོག་ཁང་དུ་ཉིན་གྲངས་7རེ་བཞུགས་དགོས་ཤིང་། ནད་རྟགས་དང་ནད་གཞི་ཕོག་མེད་པའི་ར་སྤྲོད་བྱུང་མཐར་རང་ཁྱིམ་དུ་ཉིན་གྲངས་14རིང་བཞུགས་དགོས་སྐོར་གསུངས་སོང་། ཡང་འཕྲོད་བསྟེན་བཀའ་བློན་མཆོག་གིས་རིང་མིན་བཞུགས་སྒར་རྡ་རམ་ས་ལའི་འགོག་དབྱེ་ཟུར་འཇོག་ཁང་དུ་Swab Sample Collection འགོ་འཛུགས་གནང་རྒྱུ་དང་། ད་ག་ནང་བཞིན་བོད་མི་གཞིས་ཆགས་ཁག་ཏུ་འགོ་འཛུགས་གནང་འཆར་འདུག། མུ་མཐུད་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཀྱི་ནད་གཞི་ཕོག་པའི་གྲངས་ཐོ་སྐོར་གསུངས་གསལ། ད་ད་ལྟའི་གི་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་འདིའི་བདུན་ཕྲག་ནང་ལ་ཨ་ནི་ད་ལྟའི་གི་གཉན་རིམས་ཀོ་བིད་19་ནད་གཞི་ཕོག་པ་གྲངས་འདི་14་ཆགས་བསྡད་ཀྱི་འདུག 14་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ལ་འདིའི་བདུན་ཕྲག་དེ་ལ་མི་དྲུག་བྱུང་ཤག་ད་དེ་ནས་གཉིས་པ་དེ་བདེ་སྐྱིད་གླིང་ཁུལ་ལ་ནད་པ་བོད་མི་གྲངས་གཅིག་བྱུང་ཤག་དེ་ནས་ད་ལྟ་གསུམ་པ་དེ་རྒྱ་གར་རྒྱལ་ས་ལྡི་ལི་ནས་རེད་ཤག་ལྡི་ལི་ནས་ད་ལྟ་བོད་མི་གཉིས་བྱུང་ཤག་འདིའི་བདུན་ཕྲག་ལ། དེ་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པི་ད་ལྟ་ལུགས་བསམ་གཞིས་ཆགས་ནས་ད་ལྟ་བོད་མི་གཅིག་བྱུང་ཤག་ད་དེའི་རྗེས་ལ་ད་ལྟ་ཏེ་ཛུ་དར་རྒྱས་གླིང་ལ་ཡང་བོད་མི་གཅིག་བྱུང་ཤག་འདི་བུད་མེད་རང་ལོ་25་བྱས་པ་ཅིག་རེད་ཤག་ད་དེ་ནས་རྡ་རམ་ས་ལ་ཁུལ་ལ་ཡང་བུད་མེད་རང་ལོ་19་བྱས་པ་གཅིག་ལ་ཨ་ནི་ད་ལྟ་དེ་གཉན་རིམས་ཏོག་དབྱིབས་19་དེ་ཕོག་བསྡད་པའི་གནས་སྟངས་བྱུང་ཤག་དེ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནས་བོད་མི་གཞིས་ཆགས་ནས་ད་ལྟ་བུད་མེད་རང་ལོ་42་བྱས་པ་གཅིག་བྱུང་ཤག་དེ་ནས་ད་ལྟ་མཐའ་མ་དེ་བལ་ཡུལ་ནས་རེད་ཤག་བལ་ཡུལ་ནས་ད་ལྟ་སྐྱེས་པ་རང་ལོ་83་སོན་པ་གཅིག་འདུག་ད་དེ་ཚོ་ནང་ནས་ཕལ་ཆེར་90%་ཙམ་ཅིག་ཡར་མར་ད་ལྡི་ལི་ག་རེ་ད་ལྟ་འགྲུལ་བཞུད་ཀྱི་ད་ལྟ་དེ་རྨ་བདག་ཅན་རྫོང་ནས་ཡར་མར་འགྲུལ་བཞུད་བྱེད་པའི་གི་གནས་སྟངས་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པས་རྒྱ་གར་དང་བལ་ཡུལ་གཉིས་སུ་ནད་གཞི་ཕོག་པའི་བོད་མི་གྲངས་38་ཡིན་པ་དང་། དེའི་ཁོངས་ནས་བོད་མི་17་དྲག་སྐྱེད་བྱུང་ཡོད་པ་དང་། 19་ནད་མནར་བཞིན་པ། བོད་མི་གཉིས་འདས་གྲོངས་སུ་གྱུར་ཡོད་པ་རེད། སྤྱིར་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་རྒྱ་གར་དང་བལ་ཡུལ་བོད་མི་གཞིས་ཆགས་སོ་སོར་སྤྱི་པའི་ཟུར་བཀག་ལ་བཞུགས་མཁན་བོད་མི་གྲངས་578་དང་། རང་ཁྱིམ་དུ་ཟུར་བཀག་ལ་བཞུགས་པའི་བོད་མི་གྲངས་800་བཅས་ཁྱོན་བསྡོམས་པའི་བོད་མི་གྲངས་1387་ཟུར་བཀག་ལ་བཞུགས་མུས་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཁ་སང་རྒྱ་གར་ནང་རེས་གཟའ་ཕུར་བུའི་སྔ་དྲོ་ཆུ་ཚོད་7་པ་དང་། བྱང་ཨ་རི་ལ་རེས་གཟའ་ལྷག་པའི་དགོང་མོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་དྲ་རྒྱ་བརྒྱུད་བོད་མི་སྤྱི་དང་། ལྷག་པར་བོད་རིགས་གཞོན་སྐྱེས་ཚོས་རྒྱ་མི་རིགས་དང་འབྲེལ་བ་བྱེད་སྐབས་མཁྱེན་རྟོགས་དགོས་པའི་གལ་ཆེའི་གནད་དོན་དང་ཤེས་བྱ་སྐོར་ཟབ་ཁྲིད་གནང་ཡོད་པ་རེད། ལས་རིམ་ཐོག་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་དྲུང་ཆེ་བསོད་ནམས་རྡོ་རྗེ་ལགས། ཨོ་སི་ཀྲི་ལི་ཡ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས་བཅས་ཀྱིས་བོད་རྒྱ་གྲོས་མོལ་དང་ཐའེ་ཝན་དུ་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་པའི་རྒྱ་ཡིག་དཔེ་དེབ་ཀྱི་ཤུགས་རྐྱེན། རྒྱ་ནག་གཞུང་གི་སྒྲོམ་གཞི་དང་དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད། ལས་རིམ་འདི་བཞིན་གོ་སྒྲིག་གནང་མཁན་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ལས་རིམ་སྐོར་ངོ་སྤྲོད་གནང་གསལ། ཨ་ནི་ད་འདི་བྱེད་དགོས་པའི་རྒྱུ་མཚན་ཟེར་ནས་མི་འདུག་དགོས་མཁོ་འདི་ག་རེ་རེད་ཞེས་ཞུས་པ་ཡིན་པ་ཡིན་ན། ང་རང་ཚོའི་བོད་པའི་སྤྱི་ཚོགས་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བོད་རིགས་གཞོན་སྐྱེས་རྣམ་པ་དང་དེ་ནས་གཞོན་སྐྱེས་མ་ཡིན་པའི་ད་དེའི་སྒང་ལ་ཡ་རྒྱ་རིགས་འབྲེལ་མཐུད་ལ་ཡ་དོན་གཉེར་གནང་མཁན་དེ་འདྲས་མང་པོ་ཅིག་ལ་ཡ་ཡང་རྒྱ་རིགས་འབྲེལ་མཐུད་དེ་དང་འབྲེལ་བའི་ཤེས་ཡོན་ཟེར་ནས་མི་འདུག་ཨ་ནི་ཕྱོགས་ཡོངས་ཀྱི་ཡང་ཤེས་ཡོན་དེ་འདྲས་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ད་དེ་རིང་གི་ལེ་ཚན་དེ་འདྲས་བཟོས་བྱས། ཨ་ནི་རྣམ་པ་ཚོས་ཚང་མ་ལ་མཁྱེན་རྟོགས་ཤིག་ཡོང་ཡ་དང་ཨ་ནི་ཡང་དེ་དོ་སྣང་གསར་པ་ཞིག་སྤྲད་དགོས་ཡ་དེ་འདྲས་ཀྱི་ཆེད་དུ་ཅིག་གོ་སྒྲིག་བྱས་བྱས་ཡོད་རེད། འདུག་བྱས་ཕར་བལྟས་བསྡད་པ་ད་ག་ཐོག་མར་འཛུལ་ཞུགས་ལབ་ནས་མི་འདུག་ཐོ་འགོད་བྱས་ནས་ཕལ་ཆེར་མི་36་ཅིག་བྱུང་སོང་། མི་36་དེའི་ནང་ནས་དངོས་སུ་མཉམ་ཞུགས་བྱེད་ག་ཡོང་ནས་དེ་ད་ག་ལ་གང་འཚམ་ཞིག་བྱུང་ཤག་འདི་ནས་ཐད་ཀར་རྒྱང་སྲིང་ངོ་དེབ་སྒང་ནས་བྱས་ཡོད་རེད། ཐད་ཀར་རྒྱང་སྲིང་ལ་ཡ་མཉམ་ཞུགས་གནང་ནས་ཕལ་ཆེར་མི་200་ལྷག་ཙམ་ཞིག་མཉམ་དུ་འདུག་བྱས་འབྱོར་སོང་། ད་ལྟའི་ཆར་ལ་ཡ་ཐད་ཀར་རྒྱང་སྲིང་བྱས་པའི་བརྙན་པར་དེ་འདུག་བྱས་ལྟ་ཡ་ཡོད་པ་ཡིན་དུས། དེ་ལྟ་ནས་ལ་ཡ་ད་ལྟ་བརྙན་པ་ཞིག་ལ་ཡ་ཁྱབ་ཐུབ་པ་ཞིག་ལ་ཡ་མི་ཕལ་ཆེར་2000་ཙམ་གྱིས་བལྟས་ཤག་ཞེས་དེ་འདྲས་བྱས་ལབ་ཡོང་གི་འདུག་དེ་འདྲས་ཡིན་དུས་ཙམ་པ་ད་ད་ལྟའི་རྒྱ་ནག་གི་གནས་སྟངས་ཡིན་པའི་ནས་རེད། རྒྱལ་སྤྱིའི་གནས་སྟངས་ཡིན་པའི་ནས་རེད། མང་པོ་ཅིག་གི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ཡང་བོད་པའི་ངོས་ནས་ཡིན་པ་ཡིན་ནས་དེ་གས་ཀྱི་གནས་སྟངས་ག་རེ་ག་རེ་ཡིན་པའི་ད་དེ་ཚང་མ་མཁྱེན་རྟོགས་ཤིག་ཡོང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས། ད་རིང་གི་ལས་རིམ་འདི་འདྲས་ཅིག་ནང་ལ་ཡ་སྐུ་ངོ་རྣམ་པ་ཚང་མ་ལོ་ཨ་ནི་ཉམས་ཞིབ་ཀྱི་ག་རེ་ལབ་དགོས་རེད། ཉམས་མྱོང་ཡོད་བསྡད་པ། རྒྱ་རིགས་འབྲེལ་མཐུད་སྒང་ལ་ཡ་ཉམས་མྱོང་ལོ་མང་ཡོད་བསྡད་པ་འདྲས་ཡིན་དུས་རྣམ་པ་ཚོ་འདུག་བྱས་གདན་འདྲེན་ཞུས་བྱས་ད་རིང་གི་ལེ་ཚན་འདི་འདྲས་ཤིག་བསྐྱང་ཡག་གི་རྒྱུ་མཚན་འདི་འདྲས་བྱས་ཡིན་ཞེས་ཞུ་ཡག་ཡིན། ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་ལོ་2020་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་གནང་བ་བཞིན། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་བྱང་ཨ་རིའི་ཁྱབ་ཁོངས་གཞོན་སྐྱེས་ཚོའི་ཁྲོད་དུ་རྩོམ་ཡིག་འགྲན་བསྡུར་གྱི་ལས་རིམ་ཞིག་གནང་རྒྱུ་རེད་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དྲུང་ཆེ་བཀྲ་ཤིས་དོན་གྲུབ་ཡིན། དགོངས་པ་མངའ་གསལ་རེད། ད་ད་ལོ་ལོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡ་ཞིག་འདུག་ཆགས་བསྡད་ཀྱི་ཡོད་དུས། ང་ཚོ་དེ་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གི་ལས་འཆར་ཁོངས་ལ་ཡ་གཅིག་བྱང་ཨ་རི་ཁུལ་གྱི་མཐོ་རིམ་སློབ་གྲྭ་དང་མཐོ་སློབ་ཁག་ནང་འགྲིམ་བཞིན་པའི་གི་བོད་རིགས་ན་གཞོན་སློབ་ཕྲུག་ནང་ཁུལ་ལ་ཡ་འདུག་རྩོམ་ཡིག་འགྲན་བསྡུར་ཞིག་འདུག་གོ་སྒྲིག་ཞུས་ཡོད། ཨ་ནི་རྩོམ་ཡིག་འགྲན་བསྡུར་གྱི་བརྗོད་གཞི་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་པ་འཕྲིན་ལས་དང་བོད་མི་རིགས་དང་འཛམ་གླིང་ཡོངས་ལ་བཀའ་དྲིན་ཇི་ལྟར་མཛད་གནང་སྐོར་ཞེས་འདུག་སེ་ཡིན། དབྱིན་སྐད་ཐོག་ལ་ཞུས་པ་ཡིན་ན། Legacy and Contribution of His Holiness the Dalai Lama to the Tibetan People and the World. ཨ་ནི་ང་ཚོ་ལས་འཆར་འདི་གི་དམིགས་ཡུལ་གཙོ་བོ་འདི་བྱང་ཨ་རི་ཁུལ་གྱི་བོད་རིགས་ན་གཞོན་རྣམས་ཀྱི་བསམ་བློའི་ནང་གོང་གསལ་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡ་གོ་རྟོགས་ཇི་ཡིན་དང་། ལྷག་པར་དུ་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བོད་དོན་ཐོག་ལ་དོ་སྣང་ཇི་ཙམ་ཡོད་མེད་ཨ་ནི་ཤེས་རྟོགས་ཐུབ་པའི་ཆེད་དུ་ང་ཚོ་འདུག་སེ་ལས་འཆར་བང་བསྒྲིགས་པ་ཞིག་ཡིན། ཨ་ནི་རྗེས་ལ་ཡང་ང་ཚོ་རྩོམ་ཡིག་གང་འབྱོར་བ་དེ་ཕྱོགས་སྒྲིག་ཞུས་ཤིང་དཔེ་དེབ་ངོ་བོ་པར་སྐྲུན་ཞུ་ཡས་དང་། ཨ་ནི་དུས་ཚོད་གཅིག་ཐོག་ལ་ཡང་ང་ཚོ་དབུ་འབྱེད་དང་ཨང་རིམ་དང་པོ་སོན་པ་ལ་ཡང་ང་ཚོ་བྱ་དགའ་གསོལ་རས་གནང་ཡས་འདུག་སེ་ཡོད། ད་གལ་ཆེ་ཤོས་དེ་ད་ད་ལྟའི་འདི་ཐོག་ལ་མཉམ་ཞུགས་ཆེད་དུ་ཨ་ནི་ང་ཚོ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད། ག་དུས་ཕུལ་དགོས་ཀྱི་ཡོད་མེད། ཨ་ནི་སུ་ལ་འབྲེལ་བ་གནང་དགོས་ཀྱི་ཡོད་མེད་ཞིབ་གནས་ཆ་ཚང་ཞིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་རེད། ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲ་རྒྱ་དང་ངོ་དེབ་ཐོག་ཏུ་བཞག་ཡོད། ཨ་ནི་ཚང་མས་ཐུགས་ཞིབ་གནང་རོགས་གནང་། ཨ་ནི་མཐའ་དོན་དེ་ལ་ཡ། ད་ལོ་ལོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡོད་དུས་བྱང་ཨ་རི་ཁུལ་གྱི་བོད་རིགས་ན་གཞོན་གང་མང་ཨ་ནི་མཉམ་ཞུགས་ཐུབ་པའི་གི་རེ་བ་དང་། ཨ་ནི་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་བྱུང་། ཐུགས་རྗེ་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་རྗེས་མ་ཕྱི་ཟླ་7པའི་ཚེས་6ཉིན་ཕྱི་ལུགས་ལྟར་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་རེད། གལ་ཆེའི་དུས་ཆེན་འདི་སྲུང་བརྩི་ཞུ་ཆེད་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ལྷན་དུ། ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པོ་ལི་སི་མཆོག་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་སེ་མུ་ཨེལ་བྷ་རའུན་བེག་མཆོག་གིས་དབུས་སྐུ་མགྲོན་མི་སྣ་ཆེ་ཁག་གྲངས་དགུ་ལྷན་ཞུགས་ཐོག་གསུང་བཤད་ལས་རིམ་སོགས་ཀྱི་གོ་སྒྲིག་གནང་གཏན་འཁེལ་ཡོད་པ་རེད། ལས་རིམ་དེ་བཞིན་སྤྱི་ཟླ་7པའི་ཚེས་6སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོར་ཨ་རིའི་རྒྱལ་སའི་སྔ་དྲོ་ཆུ་ཚོད་10པ་དང་རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་7དང་ཕྱེད་ཀའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་ངོ་དེབ་དྲ་རྒྱའི་ཁ་བྱང་Office of Tibet Washington DC སྟེང་ཐད་ཀར་རྒྱང་སྲིང་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཇི་སྲིད་བོད་ཀྱི་གནད་དོན་སེལ་མ་ཐུབ་བར་དེ་སྲིད་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་རྩོད་རྙོག་མུ་མཐུད་གནས་རྒྱུ་ཡིན་སྐོར། གཅིག་རྗེས་གཉིས་མཐུད་ཀྱིས་ཟླ་བ་གཅིག་ནང་ཚུད་རྒྱ་གར་གྱི་དབྱིན་ཇི་དང་ཧིན་དི་གསར་འགྱུར་བརྒྱུད་ལམ་ཁག་30ལྷག་གི་ཐོག་བཅར་འདྲི་དང་ལེན་གནང་སྐབས་གསུངས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་ཆེས་ཐོག་མར་ཏོག་དབྱིབས་གཉན་རིམས་དེ་བཞིན་སྦས་གསང་བྱས་པའི་རྐྱེན་གྱིས་གོ་ལ་ཁྱོན་ཡོངས་ལ་གྱོང་གུན་ཤུགས་ཆེ་བཏང་དང་གཏོང་བཞིན་ཡོད་པ་གསུངས་པ་དང་། ལྷག་པར་དུ་ལོ་རྒྱུས་ཐོག་ནས་ས་མཚམས་དེ་བཞིན་འཕགས་བོད་གཉིས་ཀྱི་ས་མཚམས་ཡིན་པ་དང་། སྐབས་དེར་ས་མཚམས་དེ་ལོ་ངོ་སྟོང་ཕྲག་དུ་མའི་རིང་ཞི་བདེ་བག་ཕེབས་ངང་གནས་ཡོད་པ་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་བྱས་པ་ནས་བཟུང་རྒྱ་གར་གྱི་ས་མཚམས་སུ་རྩོད་རྙོག་དེ་དག་བྱུང་བ་དང་། རྩོད་རྙོག་དེ་སེལ་བའི་ཐབས་ལམ་གཙོ་བོ་དེ་བོད་ཀྱི་གནད་དོན་སེལ་རྒྱུ་དེ་ཡིན་པ་གསུངས་ཡོད་པ་རེད། གཞན་ཡང་དེ་སྔ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་མའོ་ཙེ་ཏུང་གིས་བོད་ས་ཧམ་པས་ཟེར་སྐབས། བོད་དེ་ལག་མཐིལ་དང་མཛུབ་མོ་ལྔ་པོ་དེ་བལ་ཡུལ་དང་འབྲས་ལྗོངས། ལ་དྭགས། ཨ་རུ་ན་ཅལ། ད་ག་ནང་བཞིན་འབྲུག་བཅས་ཡིན་པ་བཤད་མྱོང་ཡོད་པས། ལག་མཐིལ་ལ་དབང་བསྒྱུར་ཐུབ་པ་ཡིན་ན་མཛུབ་མོ་ལྔ་པོ་རྣམས་ལས་སླ་པོར་དབང་བསྒྱུར་བྱེད་ཐུབ་རྒྱུ་ཡིན་པ་བཤད་ཡོད་སྐོར་ལུང་འདྲེན་གནང་ཡོད་པ་རེད། ལོ་ལྟར་སྤྱི་ཟླ་6པའི་ཚེས་20ཉིན་འཛམ་གླིང་སྐྱབས་བཅོལ་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་རེད། ཉིན་མོ་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བཙན་བྱོལ་བོད་མིའི་སྐོར་དང་། རྒྱ་ནག་གིས་བོད་ས་དབང་བསྒྱུར་བྱས་པའི་རྗེས་བོད་མི་ཚོར་རང་ཡུལ་བྲལ་ནས་བཙན་བྱོལ་དུ་གྱར་དགོས་བྱུང་བའི་ལོ་རྒྱུས་ལ་ཕྱི་མིག་དང་། བོད་དོན་འཐབ་རྩོད། རེ་བ། མ་འོངས་མངོན་འདོད་བཅས་དང་འབྲེལ་རྩོམ་ཡིག་སྤེལ་གནང་ཡོད་པ་རེད། སྤྱིར་བཏང་འཛམ་གླིང་སྟེང་བཙན་བྱོལ་བ་མང་པོ་ཡོད་པ་དང་། རྒྱ་གར་ལྟ་བུ་མཚོན་ན་བོད་པ་ཙམ་མིན་པར་སྐྱབས་བཅོལ་བ་གཞན་མང་པོ་ཡོད་པ་རེད། ཡིན་ན་ཡང་བོད་པའི་གནས་སྟངས་དེ་སྐྱབས་བཅོལ་བ་གཞན་དང་བསྡུར་བ་ཡིན་ན། འདྲ་འདྲའི་ནང་ནས་མི་འདྲ་བ་གང་ས་ཅི་ཐད་ནས་འབུར་དུ་ཐོན་པ་ཞིག་ཆགས་ཀྱི་ཡོད་པ་དེ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལས་བྱུང་བ་ཞིག་ཡིན་པ་རེད། ཕྱོགས་མཚུངས་འཛམ་གླིང་སྐྱབས་བཅོལ་ཉིན་མོ་སྲུང་བརྩི་ཞུ་ཆེད་དུ་འདི་ག་བོད་ཀྱི་བརྙན་འཕྲིན་ནས་དུས་ཐུང་གློག་བརྙན་བཞི་ཙམ་འདོན་སྤེལ་གནང་བ་མ་ཟད། སྐྱབས་བཅོལ་བའི་གནད་དོན་དང་འབྲེལ་སྐྱབས་བཅོལ་གྱི་གོ་དོན་དང་། སྡེ་ཚན་འདྲ་མིན་སྐོར་སྤྱི་དང་། ལྷག་པར་དུ་བོད་པའི་སྐྱབས་བཅོལ་གྱི་གནས་སྟངས་སྐོར་བགྲོ་གླེང་ལས་རིམ་ཞིག་ཀྱང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།